དང་པོ་དེ་རོགས་པ་བྱེད་ཀྱི་ཡིན་ད། ད་ཁྱེད་རང་ཚོ་འགྲིག་ཡ་རེད་ད། དེ་ནི་འདི་ག་རེ་ཤག་སློབ། འདི་གཅིག་པུ་འདི་ག་རེ་ཤག་ཨོ་ཡ། ཚིག་གཅིག་བཟོས་ཚར། དེ་འདྲའི་འདྲ་བོ་བསྒྲིགས་ནས་བཟོ་ཡ་རེད། དཔེ་དེབ། གྲོགས་བཟང་དཔེ་ཡག་པོ་འདུག་དཔེ་དེབ་བྱས། གྲོགས་བཟང་བྱས། ཨ་ནི། བྱ་ཚིག་ཨོ། བྱ་ཚིག་དེ་ཡག་པོ་འདུག་བྱ་ཚིག་ལས་ཤག་ལས་ཤག་དཔེ་ཡག་པོ་བསྒྲིགས་ཤག་དེ་ཡང་། ལས་ཤག་རོགས། ར་ན་རོ་ཁ། རོགས། བྱེད་རོགས། བྱེད་རོགས། རོགས་བྱེད། བྱེད་རོགས། ཨོ་ཡ། དཔེ་ཡག་པོ་འདུག་ཡིན་ད་ཡིན་ད། དེ་སུ་བྱེད་ནི། ཨོ་ཡག་པོ་བསྒྲིགས་ཤག་མཐུན་ལམ། མ་འོ་ཐ་ཤུ་མཐུན་ན་མཐུན། ལ་མ་ལམ། དཔེ་ཡག་པོ། དཔེ་ཡག་པོ། ཡི་གེ་ཕར་ཚུར་སྤྲད་རེས་བྱས་ད། ལ་མ་ལམ་གི། གི་ལ་འགྲོ་ཚར་ན་ཡོད་ཅེས་ཨར་གི་ལ། འགྲོ་ཚར་ན་ཡང་ཚུར་ལེན་ན་འདི་མེད་ངེས་ཆགས་འགྲོ་གི་ར། ཡང་གཞན་པ་བརྗེ་པོ་རྒྱག་དགོས་ར། ར་གི་གུ་རི་ག་རིག་འདོད། རིགས་ལམ། རིགས་ལམ་རིགས། ར་གི་རི་ག་ས་རིགས་འགྲིག་གོ་རེད། རིགས་ལམ་དཔེ་ཡག་པོ། དེ་ཀུན་བཟང་ཨོ་ཡ། ད་ཁྱོད་ཚོ་མེད་པས་ཡ་ཡིན་ན། ཨོ་ས། ད་ཁྱོད་ཚོ་ག་རེ་འགྲིག་ཚར་ཡིན། ཡ་དང་པོ་ག་རེ་ཡིན། ཇ་ཁང་བྱས། སྒྱིད་ལུག་ད་ཆ་འདི་རེད་པས། སྒྱིད་ལུག་འགྲོ་ས། གྲགས་ཅན་འགྲིག་ཤག་སྨན་ཞབས། སྨན་ཞབས་དཔེ་ཡག་པོ་འགྲིག་ཤག་ལྕགས་སྣོད་འདི་དཔེ་ཡག་པོ་འདུག་ཨོ་ཨོ་ཨ་ཡིན་ད། ལྕགས་སྣོད་ཨ་ནི། ལྕགས་སྣོད་འདི་དཔེ་ཡག་པོ་འགྲིག་ཤག་དཀྱིལ་རོལ། དཀྱིལ་རོལ་འདི་ཡག་པོ་འགྲིག་ཤག་ཤར་ནུབ་འདི་དཔེ་ཡག་པོ་འགྲིག་ཤག་ཨོ་ཡ། སྒྱིད་ལུག་ད་ཆ་ནོར་འདུག་ད། སྒྱིད་ལུག་འདི་ས་ག་བཏགས་སྒ་ཡ་བཏགས་སྒྱ་གི་གུ་སྒྱི་ད་སྒྱིད་ཡིན་པ། ས་ག་བཏགས་སྒ་ཡ། ཨོ་ཡ། ད་ཡིན་ད། ད་ཁྱེད་རང་ཚོ་དེ་བཀྲམ་དགོས་རེད། བཀྲམ་ན་དྲན་གྱི་མ་རེད་ད། ཁྱེད་རང་ཚོ་གཅིག་ཡོད། ནེ་གླིང་། ཁམས། བཟོ། བཟོ་ཁམས་འདྲ་མི་འདྲ་དེ་འདྲ་བཟོས་ཤིག་ཨ། འདི་ཚོ་ཡི་གེ་ཚོ་ཕར་ཚུར་སྤྲད་ད། གོམ་བགྲོད་ལབ་ན་ག་རེ། གོམ་བགྲོད། ག་ན་རོ་གོ་མ་གོམ་ཡིན་པ། ས་བ་ར་སོ་ཨེ། ཡིད་ཆེས། ད་དེ་ལྟོས་ཨ། ཁྱེད་རང་ཚོ་ནས་ཅི་ལབ་པ། ཡིད་དཔྱོད་ད་ཆ་དེ་འདི་རེད། ཡ་གི་གུ་ཡི་ད་ཡིད་ས་པ་ད་པ་ད་ཅན། ཡིད་དཔྱོད་ལབ་ན་བློ་རིག་ནང་ལ་ཡིད་དཔྱོད་ལབ་ཡ་དེ་ལབ་གི་ཡ། ཡིད་དཔྱོད་ད་ཆ་འདི་མ་ར། ད་འོ་པ་ཡ་ད་ཅང་ད་རུ་དཔྱོད་ད་དཔྱོད་ཡོད། འདི་གསང་སྤྱོད་ཀྱི་ཡོད་མ་རེད། ཡིད་དཔྱོད་ལབ་ན་ཡོད་མ་རེད། ད་འོ་པ་ཡ་ད་ཅང་ད་རུ་དཔྱོད་ད་དཔྱོད་ཡོད་རེད། ཨ་ནི་འཇིགས་སྣང་ལབ་ན་ག་རེ། ས་ན་ད་ན་ང་ན་རེད་པ། ཐུགས་ལྡན། ཐུགས་ལྡན། ཐུགས་ལྡན་ར་སེ། ཐུགས་ལྡན་གྱི་ལ་ཐུགས་དང་ལྡན་པ། ཐུགས་དང་ལྡན་པ་གི་ཐུགས་དེ་རེད་དུས། ད་ཞུ་དུས་ཐུགས་ག་ས་ཐུགས་རེད་བ། རེད་བ། དེ་ལ་མ་ལམ། མ་མི་འདུག་ཁྱོད་ཤེས་བྱ་བར་དུ་འགྲོ་ར། ལུས་རྟོགས་ལབ་ན་ག་རེ། ལུས་རྟོགས། ལུས་རྟོགས། ལུང་རྟོགས་ལ་ཞབས་ཀྱུ་ལུ་ང་ལུང་། ལུས་རྟོགས་ཁྱེད་ཤ་ཡིན་པ། ངས་ཤ། ཁྱེད་ཀྱི་མིང་རེད་ལ་ཁོ་རང་ཤ་ད་གི་ལ། རྣམ་འགྲེལ་ཅི་རེད། རྣམ་འགྲེལ་ལབ་ན། དེའི་ཆེད། ཚོགས་ཆང་འདི་ཡག་པོ་འདུག་ཨོ། ཚོགས་ཆང་གཏོང་གི་ཡོད་ས་ར་གོ། ཚོགས་ཆང་འདི་ཡག་པོ་འདུག་འདོད་སེམས་དཔེ་ཡག་པོ་འགྲིག་ཤག་འདོད་པའི་སེམས་དཔེ་ཡག་པོ་འདུག་ཨ་ནི། ཤེས་པ་རེད་དེ་ཤེས་རབ། ག་རེ་འདི། ཤེས་རབ། ཤེས་རབ་འདི་དཔེ་ཡག་པོ་འགྲིག་ཤག་ཤེས་རབ་ཤ་ནུ་མི་ཤེས་ས་ཤེས་རབ་རབ་ད་ད་འགྲིག་ཤག་གཡག་ཤ་དེ་དཔེ་ཡག་པོ་འགྲིག་ཤག་གཏམ་དཔེ་དེ་དཔེ་ཡག་པོ་འགྲིག་ཤག་གོམས་གཤིས་དེ་དཔེ་ཡག་པོ་འགྲིག་ཤག་གོམས་གཤིས་དེ་དཔེ་ཡག་པོ་འགྲིག་ཤག་དག་ཆ་ད་ག་རང་རེད། ཨ་ནི་མཉམ་རིག་ལབ་ན་ག་རེ། ཁྱབ་གདལ་ལབ་ན་ག་རེ། མགོ་རིང་ལབ་ན་འོ་ཙི་དེ། མགོ་ཆུང་ལབ་ན་ཡང་འགྲིག་གི་འདུག་མགོ་ཆུང་ཡང་འགྲིག་གི་འདུག་ཨོ་ཡ། དཔེ་ཡག་པོ་འགྲིག་ཤག་དཔེ་ཡག་པོ་འགྲིག་ཤག་ཡིན་ད། ཧོ་ས་ཡིན་ད། ལུང་རྟོགས། ཨོ་ལུང་རྟོགས་དབང་ཕྱུག་ཡིན་ད་ན་ལུང་རྟོགས། སློབ་ཁྲིད་བྱེད། གཉིས་པ་དེ། སློབ་ཁྲིད། རྒྱ་གར། ཤེས་བྱ། བྱེད་སྟངས། གྱོན་ཐབས། ཚོགས་ཆང་། འདོད་སེམས། ཤེས་རབ། སྒོ་ཆུང་། སྐད་སྙན། ཁྱི་སོ། གཡག་ཤ། གོམས་གཤིས། མགོ་རིང་། གཏམ་དཔེ། ཁྱིམ་རིན། ཆང་རིགས། བདེ་སྐྱིད། ཨ་ཡ། ཨ་ནི་གྲོགས་བཟང་། ཁྱིམ་ཚོགས། མི་མགོ། ཆུ་ཐིགས། གོམ་བགྲོད། དག་སེམས། དག་སེམས་དེ་ཡག་པོ་འདྲ་བཞག་འདུག་ད་གི། ལུས་སྦྱོང་། ལུས་སྦྱོང་ཡག་པོ་བཞག་ཤག་གཡག་ཤ། གཡག་ཤ་གཉིས་ལས་ཤག་སྦྲགས་མ། རང་སྲོག་དཔེ་ཡག་པོ། དཔེ་ཡག་པོ། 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 ལགས་སོ། ཐུགས་རྗེ་གནང་། ད་འཛིན་གྲྭ་ལ་ཕེབས་ཤིག་ཤག་ཤག་ཤག་